Hi guys, བཀྲ་ཤིས་བདེ་ལེགས and welcome back to my YouTube channel. So this morning we have left from Thimphu to Paro and just now we have arrived in Paro and we're going to stay in this beautiful hotel in Paro, which is called Hotel Changchang. Hotel Changchang is very close by Tiger Nest Temple, so that's why we have decided to stay here for two nights and tomorrow early morning we are going to see the Tiger Nest Temple. So let's go inside and check out the room. ད་དེ་ང་ཚོ་རུམ་འདི་རེད་ཤག་དེ་རིང་རུམ་འདི་དེ་རེད་ཤག Extra bed མོ། ང་ཚོ་ཤེར་བྱེད་ར་ཕེ་མི་ལི་ར། ན་ན་ཨ་མ་ལགས་རེད་སིས་ཊར་རེད། ཤེར་བྱེད་ར། Okay, yeah, thank you. Tea coffee དགོས། ཆུ་ཚོད་ཟོས་ལ་ཀི་ཊལ་ཕི་ཁེ་ཏོ་ཨ་མ་འགྲུ་གོ། No, thank you. You guys have a water in kettle? That's enough. Yeah, thank you. No, no. And the geyser is already on from morning. No. So you can take shower. Oh, okay. Thank you so much. ལ་ལ་ནི་ཡ། ལགས་སོ་ཐུགས་རྗེ་ཆེ་གནང་། འགྲིག་ཤག་དཔེ་ཡག་པོ་འདུག་དེ་ལ་ཇ་དང་ཆུ་དང་ཀུ་རེ་བཞག་ཤག་ཨ་ནི་གསང་སྤྱོད་ཁྲུས་ཁང་འདྲ་ལྷག་མ་སོང་། གསང་སྤྱོད་ཁྲུས་ཁང་ལྟ་བུ་ར། ཨ་མ་གསང་སྤྱོད་ཁྲུས་ཁང་ཨ་མ། ད་ལུང་པ་དེར་ད་གསང་སྤྱོད་ཁྲུས་ཁང་རུམ་ལས་ད་གསང་སྤྱོད་ཁྲུས་ཁང་ཆེ་འདུག་ཀུན་སྤྱོད་སོང་། ཞོགས་པ་བདེ་ལེགས། Good morning. It's 6 a.m. and now I have to get up and ready for the breakfast at 7 a.m. and 7:30 we are going to the Tiger Nest. Amla is already ready. Okay. It's time to have breakfast. བུ་ཅི་ང་ཡིན། ཨ་ནི་འདི་ག་ཅི་ག་རེ། ས་ལཌ། ཨོ། ཅིས་ས་ལཌ། ཨེ་མ་ད་ཙི་ག་ཅི་ཅིས་ས་ལཌ་རུ་ཞིག་རེད་ཤག་ད་འདི་ད་ཡོད་པ་ར་ཨེ་མ་ད་ཙི་འགྲོ་ལུ་ད། ཨ་ནི་ཚང་ཚང་། Breakfast included རེད་ཤག་ཧོ་ཊེལ་ཡང་འདུག་ར། ཨ་ནི་དེ། ཨ་ནི་ཚང་ཚང་ད། There's a view. Good morning from Paro. So this is our hotel, Hotel Changchang, and we've just done our breakfast. Now we are heading towards the Tiger Nest. Okay, ད་ང་ཚོ་དེ་སྟག་ཚང་དགོན་པ་ལ་ཐོན་འདུག་ཡ་ཡ། ཨ་ནི་སྟོན་གི་སྟོན་གི་ཆུ་གུ་ར། Okay, so we are ready. So ད་དེ་རིང་གུ་རུ་རིན་པོ་ཆེ་མཇལ་ཁ་འགྲོ་ཡ་འདུག་So now we have reached here at the Taktsang Tiger Nest base. This is the base area, and now we have to walk all the way to the Tiger Nest for 2 hours. And you can rent the stick if you want here. And also, there's a horses there. So as a Buddhist, we consider that when we go to the pilgrimage, and if you feel tired and exhausted, whatever pain you get, it will vanish all your sin and give you more blessed. It's also good for your health to walk. Okay, so right now it's 8:37 a.m. So let's see. I will track the hours. It says like 2 hours by walking. ད་ཕེབས་རོགས་གནང་། Tiger Nest འགྲོ་ཡ་ཡིན། སྟག་ཚང་དགོན་པ། དེ་སྟག་ཚང་དགོན་པ་དེ་ར་མ་ར་འདྲ་རེད། ད་དེ་ནས་དེ་ལ་འདྲ་རེད། ཐང་དཔེ་ཆེ་སོང་། ཆུ་གཅིག་དེ་ཙག་ཝོག་ཕྱིན་ལེན་པ། ཨ་མ་ད་འདོད། ས་ཕི་གི་བར་དུ་འགྲོ་རེད། ས་ཕི་གི་བར་དུ་འགྲོ་རེད། ས་དེ་ནས་ཕྱིན་ལེན་ཡིན། ད་འདོད་འགྲོ་འདུག One more hour to walk. ས་དེ། དེ་ལས་ཡིན། Tiger Nest འདི་རེད། དེ་ད་འདོད་འགྲོ་ད་ཆུ་གཅིག་ལྷག་སོང་དུས། Oh, look at this. We have to go all the way over there. ད་དཀའ་ལས་ཤི་མ་ཤི་ཁ་སོང་། ཆུ་ཚོད་གཅིག་ལྷག་གོམ་པ་རྒྱག་འགྲོ་ཡིན་པ། ཨ་ནི་ཡིན་ནི། This is སྐར་མ་5་ངལ་གསོ་རྒྱག་གི་འགྲོ་ཡིན། ཨ་མ་དཀའ་ལས་ཁག་བྲལ་འདུག་ར། སོ་བ་ནི་དེ་གོམ་པ་རྒྱག་ལེན་པ། ད་དེ་ད་འདོད་འགྲོ་འདུག་དེ་ངས་རྒྱབ་ཐོག་ད་དེ། ཕི་ཤི་ད་འོང་དེ་ཁང་པ་ཞིག་མཐོང་ད་བིལ་ཌིང་ཕི་དེ། འོང་དེ་Tiger Nest རེད་ཕི་གི་དེ་ཡ། Oh. Should I wait here or keep walking? Ah, so tired. Oh my God, you should drink a lot of water before you climb up all the way to the tiger nest. Oh, that's the problem. I didn't drink water. That's the problem. I got little dizzy and headache. ངས་ལབ་ད། ནན་ཆུ་ངས་མར་ཤ་ག་ལ་ཡོད་ཁ། Usually it says, like, you know, 2 hours walk, but no, it's not 2 hours. I don't think so. Oh my God. ཁོང་ཚོ་ལམ་ཁ་པའི་པླེན་མར་ད་འདི་འཛེགས་འདུག་ད་དེ། ལམ་ཁ་པའི་པླེན་མར་ད་དེ་འདི་འཛེགས་འདུག་དེ། དེ་འདྲ་རོ་འཛེགས་འདུག་ད། Okay, now we are almost there. Okay, this is the place where you can take a picture and videos. And now we are here, more closer to the Taktsang Gompa, Tiger Nest. Now you can see Tiger Nest more closer from here. That means we are almost there now. It's very beautiful. And weather seems now it's getting better. Before it was a little cloudy, now it seems better. Okay. I thought I'm almost there, but you know, oh no way. You need to go furthermore. All the way down here and all the way up again. It's not easy, right? ཡ་ད། ད་འདི་ར་ཡ་ཇོག་སོང་ཞུར་དུ་ད་སླེབས་འགྲོ་འདུག་བསམ་སོང་། དེ་ཧ་ཙག་མཐོང་གི་འདུག་ཨ་མ་ཡ་མ་ནི་མ་མ་མ་ཕབ་གི་འདུག་ད། ཤི་ན་པེ་ཕབ་གི་འདུག་ཤི་ན་བ་འདི་བྲག་མཐོང་གི་འདུག་དེ་བྲག་བྲག་འདི་གང་ཙམ་མ་ཕབ་གི་འདུག་ད། དེ་བྲག་ཆེན་པོ་ཞིག་འདུག་ཡང་ཡི་ཙའོ་འདུག་འདི། ད་དེ་དགོན་པ་དེ་ད་ངས་འགྲེལ་བཤད་ད་ང་རང་པའི་ཐེངས་དང་པོ་ཡིན་ར། ངས་འགྲེལ་བཤད་ཆུང་ཆུང་ཅིག་རྒྱག་དགོས་ར། ངས་འགྲེལ་བཤད་ཡག་དེ་ངས་སྐལ་བཟང་ལ་སྐད་ཆ་དྲིས་དགོས། ང་རང་ང་ཚོ་གི་གའིཌ་ར་ཡག་ག་མཁྱེན་གྱི་ཡོད་རེད། ད་དེ་སྟག་ཚང་དགོན་པ་དེ་8th century ལ་བྱུང་རེད་ཟེར་བ། མི་མང་པོ་འདུག་སྔོན་མ་ད་8th century དུ་ད་ལམ་ཁ་ཡོད་མ་ར། ད་ལྟ་འགྲོ་ལམ་ཁ་ཡོད་མ་ར། ཨ་ནི་དེ་ནི་མ་ད་ད་བྲག་ཞེ་ན་ཚ་བོ་ཞུ་སུ་ད་དཀོན་མཆོག་དེ་ད་ད་དེ་པུ་ར་གཡང་དུ་གཡང་། ད་དེ་ནི་མ་མི་འཛེགས་ནི་མང་པོ་གྲོངས་སྐོར་ཟེར་བ། ཨ་ནི་17th century ལ་ར། ཨ་ནི་ཁོང་ཚོ་གིས་ཨ་ནི་ལམ་ཁ་དེ་འདྲ་རྒྱག་འགོ་ཚུགས་རེད་ལ་སོ། ཨ་ནི་སྐལ་བཟང་དེ་ད་སྐལ་བཟང་ཁོ་ཚོ་འགྲེལ་བཤད་ཅིག་རྒྱག་རེད་ཟེར་ཁོ་ཚོ། So I have a question. Yes, please. Why it calls Tiger Nest, you know? It's supposed to call Tiger Den, Tiger Cave, right? Yes. So how it happened? Yeah. Can you explain me in a short? A lot of people actually, so the main reason for calling it Tiger Nest is because it was said that in olden days, yeah, when Guru Rinpoche visited this place, he actually was riding on a tigress, which was said to be his consort, who converted herself into a tigress. And he climbed on the back of the tigress from the eastern side. They flew all the way from east part of Bhutan to this place. That's why it is the flying tigress. Yeah. And it's a mythical tigress. It's not the real tiger that, yeah, flew. It was a consort who converted herself into a tigress. That's why it's called as a tiger nest, not as a tiger den. Okay. But there is a little den inside when you go inside the temple. So it is said that that den was where before she got back into her original form. So she stayed in that den. And there is a main cave where Guru himself meditated inside the cave, and we still have that cave. There are nine temples inside the Tiger Nest. Wow, what an interesting story, isn't it? So that was my guide Kesala has explained you in English. So let me also explain in Tibetan. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ངེད་ཀྱིས་ད་ལྟ་ང་རང་གའིཌ་སྐལ་བཟང་ལགས་ལ་ངས་འདུག་སྐད་ཆ་དྲིས་ཡིན་ར། ཕ་གི་སྟག་ཚང་དགོན་པ་Tiger Nest ལབ་ནས་ག་ཅིག་ལབ་དགོས་རེད། ངེད་ཀྱིས་Bird Nest གོ་མྱོང་ཡོད། ཡིན་ནའི་Tiger Nest ལབ་ང་ཅིག་གོ་མྱོང་མེད། བྱི་ཚང་ལབ་ནས་གོ་མྱོང་ཡོད་ར། ཡིན་ནའི་སྟག་གི་ཚང་ཟེར་ལ། སྟག་བྱིའུ་གི་ཚང་ཟེར་ལ་གོ་མྱོང་ཡོད། ད་ངས་སྟག་གི་ཚང་གོ་མྱོང་མེད། ཡ་ཅི་ད་ང་ནོར་སྲིད་ར། ཡིན་ནའི་ཡང་ད་ངེད་ཀྱིས་ཨེ་འདྲ་རོ་དྲི་བ་ཞིག་དྲིས་ཡིན་ར། ང་ཚོ་གི་Tiger Den ལབ་རེད། Tiger Cave ལབ་སྲིད་རེད་མེད། Tiger Den འགྲོ་རེད་ན་Tiger Nest ད་གོ་མྱོང་མེད། འོ་ཅི་ངས་མོ་རང་ལ་དྲི་བ་དྲིས་ཡིན་ར། དེ་ལ་མོ་རང་གིས་ལན་བསྐྱོན་སོང་། ཨ་ནི་སྔོན་མ་རྒྱལ་པོ་ཅིག་ཕ་གི་ལ་ཤར་གྱི་ཕྱོགས་ལ་རྒྱལ་པོ་ཅིག་ཡོད་རེད་གསུངས་སོང་། རྒྱལ་པོ་དེ་གིས་ཨ་ནི་བུ་མོ་སྲས་མོ་ལབ་ར། ཨ་ནི་ཁོ་རང་ཨ་ནི་རྒྱལ་པོ་དེ་གིས་ཨ་ནི་འདུག་སེ་ད་སྔོན་མ་ཁོ་རྒྱལ་པོ་ཁོ་རང་བྱང་ཆུབ་སེམས་དཔའ་རེད་དོ། ཨ་ནི་སྲས་མོ་དེ་ཨ་ནི་འདུག་སེ་གུ་རུ་རིན་པོ་ཆེ་ལ་ཡར་ཞབས་ཕྱི་ཞུ་ཡའི་ཆེད་དུ་ཡར་ཕུལ་ར། ཕུལ་དུས་ཙམ་ཨ་ནི་སྲས་མོ་དེ་མོ་རང་མཁའ་འགྲོ་མ་སྤྲུལ་བ་རེད་གསུངས་སོང་། མཁའ་འགྲོ་མ་མོ་རང་ཨ་ནི་སྟག་མོ་ཅིག་ལ་བསྒྱུར་བྱས། ཨ་ནི་གུ་རུ་རིན་པོ་ཆེ་རྒྱབ་ལ་བསྐྱོན་བྱས། ཨ་ནི་བྱིའུ་འདྲ་གནམ་ལ་འཕུར་ཏེ་ཨ་ནི་ཕ་གི་སྟག་ཚང་དགོན་པ་ཡོད་ས་བྲག་ཕུག་ནུབ་ཀྱི་ཕྱོགས་དེ་ལ་ཨ་ནི་འདུག་སེ་སྒོམ་བརྒྱབ་ནས་བྲག་ཕུག་ཅིག་ལ་སྒོམ་བརྒྱབ་ནས་བཞུགས་རེད་གསུངས་སོང་། བྱིའུ་འདྲ་འཕུར་ཙང་ཨ་ནི་Tiger Nest ལབ་རེད་གསུངས་སོང་། འོ་ཕྱིན་ད་Tiger Nest ལབ་མིང་དེ་འདྲ་ཐོབ་ཤག་ཨ་ནི་ང་རང་ཏིས་རྒྱུ་མཚན་དང་འབྲེལ་བ་འདྲ་ཞིག་མཐོང་སོང་། གང་ཡིན་ཟེར་ན་སྟག་མོ་ཅིག་ལ་བསྒྱུར་བྱས་ཨ་ནི་ད་འགྲོ་ཡ་དེ་ཕ་གི་ལ་བྱིའུ་འདྲ་འཕུར་ནས་འགྲོ་འདུག་ཨ་ནི་ཕ་གི་སྟག་ཚང་དགོན་པ་གི་བྲག་དེ་ལ་ཨ་ནི་སྒོམ་བརྒྱབ་ནས་བཞུགས་རེད་གསུངས་སོང་། འོང་ཕྱིན་ནས་ཨ་ནི་དེ་སྔོན་མ་ནས་དེ་བྲག་ཕུག་རེད་འདུག་ཨ་ནི་ཕྱིས་སུ་ཨ་ནི་རྒྱལ་པོ་དང་རྒྱལ་མོ་ཚོས་ཨ་ནི་ཕ་གི་ལ་ཨ་ནི་དེ་དགོན་པ་བཞེངས། ཨ་ནི་ལམ་ཁ་ཡར་རྒྱས་བཏང་ཕྱིན་ནས་ཨ་ནི་ད་ལྟ་ད་སྟག་ཚང་དགོན་པ་དེ་འདུག་ དཔེ་ད་ཊུ་རི་སི་ཊི་སི་པོཊ་ཡོད་ན་མེད་ན་ཞིག་ཆགས་ཀྱི་འདུག་ཨ། འདི་ནང་ལ་ཨ་ནི་ཡང་ཡོད་ན་མེད་ན་མཇལ་ས་ག་ལབ་ན་གུ་རུ་གསུང་བྱོན་གྱི་སྐུ་འདུག་ཨ་ནི་ཚེ་ལྷ་རྣམ་གསུམ་འདུག་ཨ་ནི་སྒྲོལ་མ་སྐུ། ཨ་ནི་ཐང་སྟོང་རྒྱལ་པོའི་སྐུ། འདི་དེ་ཚོ་ད་རྩ་ཆེ་ཤོས་དེ་ཚོ་རེད་འདུག་ཨ་ནི་རྣམ་པ་ཚོ་གལ་སྲིད་ཕེབས་ཡོད་ན་ཡིན་གཅིག་མིན་གཅིག་གུ་རུ་གསུང་བྱོན་འདི་མཇལ་དགོས་འདུག་ར། དཔེ་རྩ་ཆེན་པོ་རེད་ཤག་ཕ་གིའི་གུ་རུ་གསུང་བྱོན་དེ་ཡང་ག་འདྲ་གདན་འདྲེན་ཞུས་ཡོད་མེད་རྣམ་པ་ཚོ་ལ་ངས་འགྲེལ་བཤད་ཐུང་ཐུང་ཅིག་རྒྱག་གོ། སྔོན་མ་གུ་རུ་གསུང་བྱོན་སྐུ་དེ་སྤུ་ན་ཁ་རྫོང་གི་དགོན་པ་ལ་ཡོད་རེད་གསུངས་སོང་། འདི་རྗེས་ལ་ཨ་ནི་གུ་རུ་སྐུ་འདི་ལས་ཆེ་ཅིག་བཞེངས་འདུག་བཞེངས་དུས་ཙམ་པ་ད་གུ་རུ་རིན་པོ་ཆེའི་སྐུ་རྙིང་པ་དེ་ཁོ་ཚོ་གིས་ད་ག་བ་ལ་སྐྱེལ་དགོས་ལབ་འདུག་ཨ་ནི་ཁོ་རང་ཚོ་ཐག་ཆོད་མ་ཐུབ་ན་ཉི་མ་གཅིག་མཚན་གཅིག་ལ་ཨ་ནི་ཁོ་རང་ཚོ་གི་བླ་མ་རྩ་ཆེན་པོ་གཅིག་ལ་ཨ་ནི་གཉིད་ལམ་བཏང་ལ་གསུངས་སོང་། གཉིད་ལམ་ནང་ན་གུ་རུ་གི་གསུང་བྱོན་དང་གུ་རུ་སྐུ་གི་གསུང་བྱོན་རེད་གསུངས་སོང་། གུ་རུ་སྐུ་ད་ག་རང་གི་སྐུ་ཞིག་ཨ་ནི་ང་འདུག་སྟག་འཚེར་དགོན་པ་ལ་ཡར་སྐྱེལ་རོགས་བྱེད་ཟེར་ནས་འདུག་ཨ་ནི་གུ་རུ་གི་གཉིད་ལམ་ནང་གསུང་བྱོན་རེད་གསུངས་སོང་། ཨ་ནི་ཞོགས་ཀས་དེ་ལ་བླ་མ་འདུག་ཟེར་ད་ཕ་གི་སྟག་འཚེར་དགོན་པ་ལ་གདན་འདྲེན་ཞུས་ཡོད་ར། གུ་རུ་སྐུ་གུ་རུ་གསུང་བྱོན་སྐུ་དེ། ཨ་ནི་ད་འདུག་གཉིད་ལམ་གྱི་ནང་གསུང་བྱོན་འདུག་གཅིག་བྱས། ཨ་ནི་གཉིས་པ་དེ་ག་རེ། གཉིས་པ་དེ་ག་བ་གསུང་བྱོན་རེད་གསུངས་ན་ད་ཁོང་ཚོ་ལམ་ཁ་ལ་འདུག་སྟག་འཚེར་དགོན་པ་ལ་ཡར་འདུག་གདན་འདྲེན་ཞུ་དགོས་ར། ཨ་ནི་མི་དེ་ཚོ་ད་ཡར་བཀྱགས་ནས་ཁྱེར་སོང་། གུ་རུ་སྐུ་དེ་དཔེ་ལྗིད་ཁོག་ཆེན་པོ་ཡོད་ས་ར། ལྗིད་ཁོག་ཆེན་པོ། ཨ་ནི་ལམ་ཁ་དཔེ་དཀའ་ལས་ཁག་པོ་གྱེན་རྐྱང་རྐྱང་ཡིན་ཙང་ད་ཁོང་ཚོ་གིས་ད་འགྲིག་མ་སོང་། ང་ཚོ་གིས་ད་དེ་དཔེ་ལྗིད་ཁོག་ཆེན་པོ་འདུག་ད་ང་ཚོ་གིས་སྐུ་དེ་དུམ་བུ་ཁ་ཤས་ཤིག་ལ་བཏང་བྱས་ཨ་ནི་ང་རང་ཚོ་བགོ་བཤའ་བརྒྱབ་ནས་ཁྱེར་ནས་འགྲོ་དགོས་གསུངས་འདུག་ཨ་ནི་མཚན་གཅིག་ལ་ཁོང་ཚོ་འདུག་ཨ་ནི་ད་ག་རང་གཉིད། མཚན་གཅིག་ལ་ད་ཁོང་ཚོ་གཉིད་ཁུག་དུས་ཙམ་པ་ལ་གཉིད་ལམ་བཏང་འདུག་ཡང་ཁོང་ཚོ་མི་གཅིག་ལ་གཉིད་ལམ་བཏང་འདུག་གཉིད་ལམ་ནང་ལ་ཡང་གུ་རུ་ཡང་བསྐྱར་གསུང་བྱོན་གསུངས་སོང་། དེ་ནང་ལ་ག་རེ་གསུངས་ལབ་ན། སྐུ་མཁྱེན་ང་དུམ་བུ་ལ་མ་བཏང་རོགས་བྱེད། ཨ་ནི་ང་ལེན་ག་སང་ཉིན་མི་གཅིག་ཡོང་གི་རེད། མི་དེ་མིང་ལ་སེང་གེ་བསམ་གྲུབ་ལབ་ནས་མི་གཅིག་ཡོང་གི་རེད་ལབ་འདུག་སེང་གེ་བསམ་གྲུབ་ཀྱིས་ང་ཕ་གི་ཏག་ཏག་ཕ་གི་སྟག་འཚེར་དགོན་པ་ལ་སྐྱེལ་གི་རེད་གསུངས་འདུག་ཞོགས་པ་ཏག་ཏག་ཁོ་རང་གཉིད་ལམ་བཏང་རྒྱུ་དེ་འགྲུབ་རེད་གསུངས། སེང་གེ་བསམ་གྲུབ་སླེབས་འདུག་མི་སེང་གེ་བསམ་གྲུབ་དེ་ཁོ་རང་ཕ་གི་གི་སྟག་འཚེར་དགོན་པ་གི་སྲུང་མར་གསུངས་སོང་། ཁོ་རང་མི་གཅིག་ལ་སྤྲུལ་པ་སྟོན། ཨ་ནི་ཁོ་རང་ཤུགས་དཔེ་ཆེན་པོ་འདུག་ཨ་ནི་ཁོ་རང་གིས་འདི་སྐུ་འདི་བཀྱགས་བྱས་ཨ་ནི་འདུག་ཕ་གི་སྟག་འཚེར་དགོན་པ་ལ་གདན་འདྲེན་ཞུ་རུ་སོང་སོང་། ཨ་ནི་སེང་གེ་བསམ་གྲུབ་དེ་ངས་མགྱོགས་མགྱོགས་འགྲེལ་བཤད་རྒྱག་དགོས་ར། མགྱོགས་མགྱོགས་ལབ་ཡོད་ད་ལྟ། ད་སེང་གེ་བསམ་གྲུབ་དེ་ད་སྲུང་མ་ག་འདྲས་ཆགས་ལབ་ན། སྔོན་མ་ད་ལུང་པ་དེ་འདྲ་བདུད་མང་པོ་ཡོད་ས་ད། ཨ་ནི་ད་ཕ་གི་ལ་མི་མང་པོ་ད་བདུད་ཀྱིས་ད་གླགས་མ་འཁེལ་ནས་མི་མང་པོ་བསད་ཨ་ནི་བྱས་ད། ཨ་ནི་དེ་འདྲ་ས་ཆ་དེ་འདྲ་ལ་ནི་ཆོས་གནང་ག་ཕེབས་སྐོར་གསུང་གི་འདུག་འདིའི་སྐབས་སུ་ལ་ནི་སེང་གེ་བསམ་གྲུབ་ཁོ་ཨ་ནི་ལུང་པ་འདི་གི་ད་མི་མང་པོ་བསད་ཟ་ཨ་ནི་བྱས་སོང་། ཨ་ནི་གུ་རུ་རིན་པོ་ཆེ་གིས་དེ་ད་སེང་གེ་བསམ་གྲུབ་དམ་ལ་བཏགས་དང་བདུད་དང་སྔོན་མ་དཔེ་བདུད་དེ་འདྲ་བདུད་ཅེས་བླ་མ་མཁས་དེ་འདྲ་རེད་གསུངས་སོང་། ཨ་ནི་དེ་ཁོང་ཚོ་གིས་ཨ་ནི་གུ་རུ་རིན་པོ་ཆེ་གིས་ཨ་ནི་སེང་གེ་བསམ་གྲུབ་དམ་ལ་བཏགས། ཨ་ནི་སེང་གེ་བསམ་གྲུབ་ཀྱིས་དམ་བཅའ་ཕུལ་སོང་། ད་ང་སྐུ་མཁྱེན་མ་བསད་རོགས་གནང་། ང་གློད་དང་། ཨ་ནི་ངེད་ཀྱི་ལུང་པ་འདི་དང་ཨ་ནི་འདི་ལ་མི་གནོད་མ་སྐྱེལ་གོ། ཨ་ནི་ངེད་དེ་དགོན་པ་འདི་གི་ཨ་ནི་ང་སྲུང་མ་བྱས་ནས་བསྡད་ཀྱི་ཡིན་ཟེར་ལབ་འདུག་ཨ་ནི་ད་ངོ་དེ་བྱས་ནས་ཨ་ནི་སེང་གེ་བསམ་གྲུབ་ཁོ་དེ་ནས་ཨ་ནི་དེ་ནས་བཟུང་ཨ་ནི་ཁོ་རང་ཕ་གིའི་ལུང་པ་འདི་དང་ཨ་ནི་དགོན་པ་འདི་གི་སྲུང་མ་སེང་གེ་བསམ་གྲུབ་རེད་ཤག་ཕ་གིའི་དགོན་པ་འདི་ཡ། སེང་གེ་བསམ་གྲུབ་མཇལ་ད་དུས་དེ་ནས་ང་ཚོ་ཊུ་རི་སི་བཏང་གི་མི་འདུག་ར། ག་ས་ཕ་གི་ཁོ་རང་ཚོ་གི་ད་ལོ་ཀལ་མི་དང་ཁོ་རང་ཚོ་གི་ད་མི་ཡིན་ན་མ་ཤེས་ཏེ་གང་བྱུང་མང་བྱུང་བཏང་གི་མི་འདུག་ང་ཚོ་མཇལ་རག་མ་སོང་། དེ་ནང་ལ་མི་འདི་འགྲོ་ཆོག་གི་མི་འདུག་སེང་གེ་བསམ་གྲུབ་ད་ཕ་གི་གི་ད་སྲུང་མ་ཡོད་ན་མེད་ན་ཅིག་རེད་ཤག་སྟག་འཚེར་དགོན་པ་ཡིན་ར། སོ་སོ་གི་ཡང་སྨོན་ལམ་བརྒྱབ་ན་འགྲིག་གི་རེད། ཕྱི་ལོགས་ནས་ར་སྨོན་ལམ་ག་རེ་བརྒྱབ་ནའི་འགྲིག་གི་རེད། ལགས་སོ། ཨ་ནི་འདི་འདྲ་རེད་ཤག་དཔེ་རྩ་ཆེན་པོ་རེད་ཤག་སྟག་འཚེར་དགོན་པ་རྣམ་པ་ཚོ་དུས་ཚོད་ཡོད་ན་རྗེས་མ་ཨ་ནི་གུ་རུ་གསུང་བྱོན་གྱི་སྐུ་དེ་ཡིན་གཅིག་མིན་གཅིག་མཇལ་རོགས་གནང་། དཔེ་རྩ་ཆེན་པོ་རེད་ཤག་ཨ་ནི་ལགས་སོ། ཨ་ནི་ད་ག་རང་ཡིན་སྒྲུང་འདི། ཨ་ནི་ཐུགས་རྗེ་ཆེ་གནང་། ཨོ་ཁེ། ཨ་ནི་ངེད་ཀྱི་བི་ལོག་དེ་མུ་མཐུད་ནས་གཟིགས་རོགས་གནང་། Oh my God, that's a very big rocky mountain. ད་ང་ཚོ་མཇལ་ཚར་ཡིན། སྟག་འཚེར་དགོན་པ་ཡོད། ཨ་ནི་ཆུ་ཚོད་2་ད་མ་རེད་ཤག་ཆུ་ཚོད་4་ད་འགོར་སོང་། ཕར་ཕེ་ཝན་ཝེ་གཅིག་པོ་ཁོ་ར་ཆུ་ཚོད་4་འགོར་སོང་། ཕེ་མ་སླེབས་བར་དུ་ར། ཧ་ཅང་ཡང་ངལ་གསོ་ཏོག་ཙམ་རྒྱག་གི་འགྲོ་ཡིན་ད། སྐར་མ་5་ངལ་གསོ་རྒྱག་བྱས་ཀྱང་ཡ་ཡ་འགྲོ་ཡིན། ཧ་ཅང་དཔེ་དེ་དུ་དཔེ་ཁོ་ར་ཐང་ཆད་ནས་དཔེ་ལམ་ཁ་ལས་ཅི་མེད་རྒྱུ་དཀའ་ལས་ཁག་འདུག་རེད་ཤག་ཨ་ནི་སྟག་འཚེར་དགོན་པ་ནང་ལོགས་ལ་པར་རྒྱག་ཐུབ་མ་སོང་། གང་ཡིན་ཟེར་ན་པར་ཆས་དང་ཁ་པར་ནང་ལོགས་ལ་འཁྱེར་ཆོག་གི་མི་འདུག་ང་ཚོ་པར་རྒྱག་ཆོག་མ་སོང་། ཡ་ད་རྣམ་པ་ཚོ་ད་སྟག་འཚེར་དགོན་པ་མཇལ་ཚར་ཡིན་པས། ག་འདྲ་བྱུང་སོང་ད། ཨ་མ་ལགས་ད་དེ་ག་རེ་དགོན་པ་ཕ་གིར་འགྲོ་བྱས་ད་སོ་སོ་སེམས་པ་ནང་ཚོར་བ་ག་རེ་འདྲ་ཞིག་སླེབས། མ་རེད་དེ་ན་སྐུ་ག་རེ་ག་རེ་མཇལ་སོང་ཨ་མ་ལགས། འོ་འདི་ལ། རིན་པོ་ཆེ་རྗེ་བཙུན་སྒྲོལ་མ། ཚེ་ལྷ་རྣམ་གསུམ། ཨ་ནི་ག་ས། རྣམ་རྒྱལ་མ། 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 ཚེ་ལྷ་རྣམ་གསུམ་ནང་ལ་རྣམ་རྒྱལ་མ། ཨ་ནི་ཚེ་དཔག་མེད། ཨ་ནི་སྒྲོལ་མ། ཚེ་ལྷ་རྣམ་གསུམ་མཇལ་སོང་སྐུ། གུ་རུ་རིན་པོ་ཆེ་བྱས། གཞན་པ། མེན་གུ་རུ་རིན་པོ་ཆེ་སྐུ་རེད་ད། གུ་རུ་རིན་པོ་ཆེ་ག་རེ་བྱེད་དགོས་ལབ་ས་མ། གསུང་བྱོན་ངེས། གུ་རུ་གསུང་བྱོན། ཨ་ལེ། ཨ་ལེ་ནི། ཨ་མ་ལགས་ནི་ཕར་འགྲོ་བྱས་ནི་དཀའ་ལས་ཁག་ཟེར་དེ་ག་རེ་ག་རེ་ཟོ། གཟུགས་པོ་དཀའ་ལས་ཁག་འགྲོ་བྱེད་བྱེད་ཟེར། མགོ་ཡུ་འཁོར་འགྲོ་བྱེད་ཟེར། ཨ་ལེ། ང་ད་གུ་ཡུ་ཁོ་ཏོ་ཞིག་སི་པས། ང་ཨེ་འདྲ་ཐང་ཆེན་པོ་དྲང་པོ་ཤོག་དང་། སེམས་པ་ནང་ནས་མི་འདས་སོ་སོ་གཅིག་ད་མཇལ་ག་འགྲོ་གི་ཡིན་བསམ་ནས་སེམས་པ་ནང་ནས་རྦད་དེ་བློས་བཏང་ཁོ་རང་བྱེད་ནས་ཡར་འགྲོ་ན་དཀའ་ལས་ཁག་ཡོད་མ་རེད། ད་ཡི་གེ་བར་དུ་ཨ་འདི་ད་ཉོ་བ་ལ་ད་ས་ཡ་མདོ་རྫ་ཡ་འགྲོ་བསམ་སེམས་ནང་ལ་ཅིག་མ་རུང་བ་ཅིག་དྲན་ན་ར་ཨ་ནི་ཡར་འགྲོ་ཐུབ་མ་རེད། གཏམ་ལ་སེམས་ལ་ག་རེ་བསམ་ནས་འགྲོ་ཡིན་གང་། གུ་རུ་རིན་པོ་ཆེ་མཇལ་མེད་ད་དཀོན་མཆོག་གསུམ། གུ་རུ་སྟག་རྩེ་དགོན་པ་འདི་འདྲས། རྩ་ཆེན་པོ་འདི་འདྲས་དཀོན་མཆོག་གསུམ་གོ་སྐབས་བཟང་པོ་ར། འདི་འདྲས་ལ་ལས། ད་དཀོན་མཆོག་དཀའ་ལས་བརྒྱབ་ནས་ད་ཡི་གེ་བར་དུ་ད་དགོན་བདག་བར་དུ་དགོན་ནས་སླེབས་འགྲོ་གི་ཡིན་བསམ་ནས་སེམས་པ་ནང་ལ་ཡིན་ད་དཀའ་ལས་ཞེ་དྲག་ཁག་མ། དཀའ་ལས་ཁག་མ་སེ། མགྱོགས་པོ་སླེབས་སོང་ར། ཨ་ལས། གྱེན་ལ་ད་དཔེ་ཡག་པོ་འདུག་ཞེ་དྲག་ད་ཐུར་དེ་འདུག་བ་འདུག་ད་གིན་འོ་ཙི་ནས་ཡ་གྱེན་ཙམ་སླེབས་ར་ད་ད་ཐུར་རེད། ཐུར་ད་ད་ཐུར་རེད་ད་ཐུར་དེ་དཀའ་ལས་ཁག་འདུག་ཨ་ལས། ཨ་མ་ད་དེ་སྙིང་རྗེ་མི་ཧ་ཅང་འབྲུག་ལ་ཅེས་མ་ལེན་ངེས་དེ་ནས་ཡོད་ར་ད་འབྲུག་ལ་གནམ་གྲུ། མི་ཧ་ཅང་འབྲུག་ལ་ཅེས་མ་ལེན་ངེས་དེ་ནས་ཡོད་ར་ད་དེ་ཚོ་ལ་ག་རེ་མེ་སེ་ཇི་བྱེད་ད་འབྲུག་དེ་ག་རེ་འདུག་ད་ས་ཆ་དེ། ལས་འོ་དེ་ཡིན་གཅིག་མིན་གཅིག་ལས་ཀྱི་ལའིཀ་རེད་དེ། སོ་སོ་ལས་འབྲུག་ལ་ལས་ལ་དང་པོ་ལ་ལས་དང་བསོད་ནམས་དགོས་རེད། ཨོ་ལས་དང་བསོད་ནམས་མེད་ན་ཡ་གི་འབྲུག་ངོ་ཚོ་ནས་བེ་ལས་ཐུང་མ་རེད། ཁྱོད་རང་ག་རེ་ཚོ་མོ་བྱས་ན། པེ་ཤ་ཡོད་ནས་ལས་ཐུང་མ་རེད། པེ་ཤ་ཡོད་ནས་ཡང་ཡིན་ཐུང་མ་རེད། ལས་ཐུང་མ་རེད། ལས་ཐུང་མ་ལས་དང་བསོད་ནམས་དགོས་རེད་དེ་ལས་ལ། ལས་དང་བསོད་ནམས་ཡོད་ན་ལས་ཐུང་རེད། ཨ་ཅག་སྟོང་ཕྲག་མང་པོ་གི་གནས་ཆེན་རྩ་ཆེན་པོ་དེ་འདྲའི་གུ་རུ་རིན་པོ་ཆེ་གི་གནས་ཆེན་རྩ་ཆེན་པོ་དཔེ་རེད་ཤག་ད་འདི་ད། རེད་དེ་འབྲུག་འབྲུག་ཡོད་ཨེ། དེ་འདྲ་ཞེ་པོ་ཞིག་འདུག་ད། ཨ་ལས་འོ་རེད་ཞེ་དེ། འབྲུག་གི་ལུང་པ་དེ་དང་འོ་རེད་ཞེ་འོ་ཨ་ནི། ཨོ་སྔོན་མ་གི་ཨ་ནི་དེ་ནང་ལ་ལོ་རྒྱུས་དེ་ཚོ་ད། ཨ་ད་དེ། ད་ཊུ་རི་སི་ཊི་གའིཌ་ལབ་ར་ང་ཚོ། ང་ཚོ་གི་གའིཌ་སྐྱེ་ས་ལ། ཨ་ད་དེ་ཚོ་འགྲེལ་བཤད་དཔེ་ཡག་པོ་རྒྱག་གི་འདུག་ར། ཨ་འགྲེལ་བཤད་རྒྱག་མཁན་ཅིག་ཡོད་ན་ར་ཨ་ནི་སོ་སོ་ཡིན་ནའི་དད་པ་སླེབས་ཀྱི་འདུག་ཨ། དད་པ་ཤུགས་ཆེན་པོ་ཅིག་སླེབས། ཨ་ནི་འདུག་སེ་ཨ་ནི་ཅིག་འགྲོ་ནས་གི་ད་པེ་ཤ་དེ་ཚོ་འགྲོ་སོང་དུམ་སེ་བཏང་གི་བཏང་ནས་གི་ར་ཕངས་སེམས་མི་འདུག་ཨ། གོས་ཆེ་སོང་བསམ་གི་འདུག་ཨ་དེ་ལེན། རེད་ཞེ་འདི་ད་ཨ། ཨ་ལས་ཨམ་ལ། རྒྱ་གར་ད་རྒྱ་གར་ཡོད་ཤེས་རྒན་གོག་དེ་འདྲ་རྒྱ་གར་དེ། རྒྱ་གར་དེ་ཚོ་ལས་དང་བསོད་ནམས་ཡོད་ཀྱི་ད་ཡ་ཤི་མ་ཨམ་ལ་ག་ལ་ད་འབྲུག་ཡུལ་དེ་གནས་བྱེད་ས་ཡུལ་རེད་ཤག་ལས་མི་སྐད་ཆ་རེད། ཨ་མ་འབྲུག་ལ་གནས་རྩ་ཆེན་པོ་ཞེ་པོ་དེ་འདྲ་འདུག་ད་ལོ་བརྒྱ་ཕྲག་མང་པོ་སྟོང་ཕྲག་མང་པོ་གི་གནས་རྩ་ཆེན་པོ་ཞེ་པོ་དེ་འདྲ་ད་སླེབས་ཐུབ་ན་ད་དངོས་གནས་བསོད་ནམས་བསགས་ཤག་རོ། གནས་རྩ་ཆེན་པོ་ད་གུ་རུ་རིན་པོ་ཆེ། གུ་རུ་རིན་པོ་ཆེ་འོ་འདི་འབྲུག་ཡུལ། གུ་རུ་རིན་པོ་ཆེ་གནས་རྩ་ཆེན་པོ་ཞེ་པོ་དེ་འདྲ་འདུག་ད། འོ་འདི་ལ་འབྲུག་ལུང་པ་དེ་གུ་རུ་རིན་པོ་ཆེ་གནས་བྱེད་ས་ཡག་པོ་དཔེ་འདུག་ད་ཚང་མང་ཆེ་འོ་འདི་རེད་ད། ང་ཚོ་གི་དེ་གའིཌ་དེ་སྐྱེ་ས་ལ་བུ་ཊཱན་ནས་རེད་ནི་མོ་རང་། ཡང་མོ་རང་ལ་མོ་རང་གཞུག་མ་ལ་ཡང་མོ་རང་ལ་འབྲེལ་བ་བྱེད་འོས་ན་ཀོན་ཊེག་བྱེད་འོས་ན་ཡང་ག་རེ་ཁེ་ཕན་འདུག་ལབ་ན་ང་རང་ག་རེ་ཚོར་ལབ་ན་ར། སྐྱེ་ས་ལ་མོ་རང་ཡང་ང་རང་ཚོ་བེད་ཁོ་ར་སོ་སོ་ནང་ཚོ་རང་ཚོར་བ་ལིག་འདུག་ད་གང་ཡིན་ཟེར་ན། མོ་རང་འགྲོ་བྱས་ནས་སོ་སོ་ད་བོད་པ་ད་འབྲུག་པ་ད་ནེ་པ་ལི་ད་རྒྱ་གར་ད་དབྱིན་ཇི་ད་ཚང་མ་མོ་རང་གི་སྐད་ཡིག་ཤེས་ཀྱི་འདུག་ར། ད་འགྲེལ་བཤད་རྒྱག་པ་ཡིན་ན་རྣམ་པ་ཚོ་དང་ཡང་སྙིང་རྗེ་ཁ་ཤས་ཡང་དབྱིན་ཇི་དང་རྒྱ་གར་སྐད་དང་དེ་འདྲ་མ་ཤེས་པ་ཡིན་ན་ཡང་བོད་སྐད་ནང་འགྲེལ་བཤད་རྒྱག་ཡ་འདུག་ར། ཡང་ནེ་པ་ལི་རོ་ཅིག་ཡོད་ན་ནེ་པ་ལི་ཡིན་ན་ཡང་ནེ་པ་ལི་སྐད་རྒྱག་ཡ་འདུག་ཨ་ནི་འབྲུག་རེད་འབྲུག་ཡུལ་སྐད་རྒྱག་ཡ་འདུག་ཨ་མ། ཨ་ནི་དེ་ནས་ཡང་དབྱིན་ཇི་ནི་དབྱིན་ཇི་ཁྲག་ཁྲག་རེད་ཤག་ད་ཚང་མ་ཚང་ཤག་ད་མི་འདས། མོ་རང་ཡིན་ནའི་དེ་འདྲ་འགྲོ་ཡ་ཡང་མ་འགྲོ་ཡ་ད་དེ་འདྲ་ལ་དཔེ་དགའ་བོ་བྱེད་ཀྱི་འདུག་ང་ཚོ་མཉམ་དུ་ར། ནང་ཚོགས་འགྲོ་འདུག་ནང་ཚོགས་འགྲོ་ལི་ད་ཚོ། ག་རེ་སྐད་ཆ་དྲིས་ནས་དྲིས་འདུག་ར། ད་ཚང་མ་འགྲེལ་བཤད་རྒྱག་ཡ་འདུག་ཧུར་ཐག་བར་ཐག་ཚོ་ད་ད། ཨ་ནི། ད་ལྟ་སྐལ་བཟང་ལགས་ཀྱི་ཀོན་ཊེག་ནམ་བར་དེ་དུས་བ་ལ་སྤྲད་བཞག་གི་ཡིན། རྗེས་མ་ཡང་འབྲུག་ལ་ཕེབས་པ་ཡིན་ན་སྐལ་བཟང་ལགས་ལ་འབྲེལ་བ་གནང་རོགས་གནང་ར། ཨོ་ཁེ། ཡ་ཡ་ཨ་མ་ལགས་ད། དངོས་གནས་ཁོ་ར་འགྲེལ་བཤད་རྒྱས་ཤིང་རྒྱས་པ་བསྐྱོན་གནང་སོང་ཐུགས་རྗེ་ཆེ་གནང་། རྣམ་གྲོལ་ནི། ད་དེ། ལས་དང་བསོད་ནམས་བསགས་སོང་ན་སོང་ད་དེ་སླེབས་ནས། ལས་དང་བསོད་ནམས་རྐྱེན་གྱིས་དེ་ལ་སླེབས་སོང་ལ་སོང་། དཔེ་ཡག་པོ་རེད་ད། ཡ་ཡ། ད་ཤ་ཡིན་དོ། ད་ད་ངེས་ཅན། ལས་བསོད་ནམས་མི་སོ་སོ་ཡོད་པ་ཡིན་ན་ཡང་པེ་ཤ་མེད་ན་ཡང་དེ་སླེབས་ཀྱི་འདུག་ལ་ས་དེ། ཡ་ཡ། ང་རང་རྐང་པ་ར་ཐུར་དེ་རྐང་པ་མང་ན་ཡོད་དེ་ཀུན་སྤྱོད་གསུམ། ཐུར་དེ་པད་མོ་དེ་གི་ཏག་ཏག་བཟོས་སྐད་ཐུར་དེ་དེ། ཨ་ལེ། ཡ་ཤེ་མ་ཤེ་ལ་ར། ཨ་ལེ་དགོན་པ་ནང་ལོགས་བྱས་རེད། ཨ་ནི་ང་ཚོ་པ་ར་པ་ར་སྐར་མ་5་ཙམ་ངལ་གསོ་རྒྱག་སོང་། ཡར་མར་འགྲོ་རོགས་ཞུ་དུས། བརྒྱད་དང་སྐར་མ་37་འཐེན་པ། དེ། སྐར་མ་16་རེད་ཤག་དེ་སྟག་ཚང་དགོན་པ་ནང་ལོགས་བྱས་ཏེ། དགོན་པ་དེ་ནི་མ་ནི་རེད། Finally, we have arrived back to our car, the base area. This is called the base area. You can see the car right over there. And then, oh my God, I can't imagine how did I walk all the way from here to there. Look at, it took 7 hours, but we did some rest, and also it took some time to go inside the temple. Okay, the total hours is 7 hours. This is our car parking area. ད་ང་ཚོ་དེ་ང་ཚོ་གའིཌ་ར་སྐལ་བཟང་ལགས། ཨ་ནི་མོ་རང་གི་སིས་ཊར་གྱི་ཇ་དང་སི་ནེག་སི་འདྲ་བོ་ཅིག་ཨ་ནི་འདྲ་བོ་ཅིག་ཁྱེར་སླེབས་ཤག་ཨ་ནི་ང་ཚོ་དེ་ཕ་གིའི་སྤང་སྒང་ལ་དེ་གདན་བཏིང་བྱས་ནས་ཡིན། ཨ་ནི་དེ་སྐལ་བཟང་གི་སིས་ཊར་ལགས། ད་ཇ་ཚར་སོང་། ཇ་བཏུང་ཚར་ཡིན། ཞིམ་པོ་ཞེ་པོ་བྱུང་སོང་། ད་ཕར་ལོག་འགྲོ་ཡ་བྱས། ཨ་ནི་ལོག་འགྲོ་ཡ་ཡིན། ཨ་ནི་ཊའུན་ལ་ཏིས་འཁྱམ་གྱི་ཡིན། ད་ཉོ་ཆ་འདྲ་བོ་ཅིག་རྒྱག་ཡ་ལྟ་གི་ཡིན། ཨ་ནི་རྗེས་ཀ་ཡར་མར་འགྲོ་དེ་ད་ཉོ་ཆ་ཞེ་དྲག་རྒྱག་ཡ་རག་མི་འདུག་ཨ་ནི་ད་མར་ཊའུན་འགྲོ་བྱས། ད་ག་རེ་ག་རེ་འདུག་ད་ཡང་ཝིན་ཌོ་ཤོ་པིང་ཅིག་བྱས་ན་མ་ཤི་མ་རེད། ཝིན་ཌོ་ཤོ་པིང་། ཝིན་ཌོ་ཤོ་པིང་ན་ཁ་ལོ་ར་མ་ཧ་གོ་ཡོད། ལ་ད་ནམ་རེ་ཤེས་ཀྱི། ག་རེ་ཝིན་ཌོ་ཤོ་པིང་ཧ་གོ་ཡོད། ཁ་ལོ། ཝིན་ཌོ་ལ་གོ་ཡ་མཐུག་པོ་མཐུག་པོ་དེ་འདྲ། ཝིན་ཊར་ལ་མི་ད། ཝིན་ཌོ་ཝིན་ཌོ་ཁ་ལོ། ཝིན་ཌོ་སྒེའུ་ཁུང་། ཨ་ནི་ཝིན་ཌོ་ཤོ་པིང་ལ་བར་ད། ཝིན་ཌོ་ཤོ་པིང་ན་ཁ་ལོ་ར་མ་ལ། ནམ་རེ་ཤེས་ཀྱི། ཤེས་མ་ནི་ད་དེ་མ་ཤེས་ངེས་མེད་ལ་བར་ད། ལགས་སོ། ཨ་ནི་ཨམ་ལ། ཨ་ནི་ལགས་སོ་ཁ་ལོ་རེ། Subscribe to my ག་རེ། ལ་ད་ག་རེ། ལ་ད་ལ་ད་ལ་ད། ཨ་ནི་ངའི་བུ་མོ་གི་ཆེ་ནལ་ལ་སབ་སི་ཀ་རའིབ་གནང་རོགས་གྱིས། ལའིཀ་གནང་རོགས་གྱིས། ཀོ་མེན་ཊི་ག་རེ་བྲིས་རོགས་གྱིས། ཨམ་ལགས་ཀྱི་ཕེན་དེ་འདྲ་ཁ་ཤས་ཤིག་ཡོད་ར། ཡང་འོ་དེ་ང་སབ་སི་ཀ་རའིབ་བྱེད་ར་ཡ། ང་ལ་ཕེན་ཡོད་ཀྱི་དེ་ཨམ་ལགས་ཁྱོད་ལ་ཕེན་ཁ་ཁར་འདུག་ཡ། ཨ་ནི་ཁྱོད་ལ་ཕེན། སྐལ་བཟང་ལགས་ལ་གཅིག་ཕུལ་ད་དེ། སྐལ་བཟང་ལགས། སྐལ་བཟང་ལགས་ལ། ཨ་ནི། ང་ཚོ་འབྲུག་ལ་བོད་གཞས་ཉན་མཁན་མང་པོ་ཡོད་ར། ཨ་ནི་ཁོ་རང་ཚོ་བོད་གཞས་དགའ་པོ་བྱེད་མཁན་དེ་ཚོ། ཨ་ནི་བསྟན་འཛིན་དོན་གསལ་ལགས་ཀྱི་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ལའིཀ་ཨེན་ཀོ་མེན་ཊི་བྱེད་རོགས་བྱེད། ཨ་ལ་དང་ཤི་ལ། འབྲུག་པ་ནི་ཅི་ལ་དེ་བྷུ་ཊ་ནིས་ཀྱི་སྐད་ཐོག་ནས་ལའིཀ་ཀོ་མེན་ཊི། ད་ལྟ་ཊི་བེ་ཊན་སིང་གར་བསྟན་འཛིན་དོན་གསལ་ནང་འབྲུག་ལ་འོང་པས། དེ་ག་ར་ཆ་རོགས་དེ་ཚོ་མོ་གི་པེ་ཇི་དེ་ལའིཀ་པེ་སབ་སི་ཀ་རའིབ་པེ་བྱེད་ན། དེ་ན་འབྲུག་གི་ཨ་ཙི་ཙི་མོ་གི་ང་ཅེ་ར་འབྲུག་ལ་མི་འོང་མི་ཆ་རོགས་པེ་བྱུང་ཟེར། ང་ཅེ་གའི་ཆ་རོགས་པེ་མོ་གི་པེ་ཇི་སབ་སི་ཀ་རའིབ་པེ་གེ་ཟེར། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨོ་ཁེ། ཚང་མ་ལོ་ད་དེ་རིང་གི་དེ་ནས་འགྲུབ་སོང་། ད་དེ་ངས་ཞྭ་མོ་དེ་འདྲ་གྱོན་མཐོང་རྒྱུ་ཡག་པོ་ཞིག་འདུག་གྱོན་རག་མི་འདུག་ག་རེ་འདི་ཞྭ་མོ་དེ་རློན་པ་ཆགས་སོང་། Okay guys, then I'm gonna stop from here and I'll see you in my another vlog. Okay. ད་ང་ཚོ་ཚར་སོང་། ད་ཕར་ལོག་འགྲོ་གི་ཡོད། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ་གནང་། Thank you so much. Okay, so please guys, if you like my videos, don't forget to like, comment, share, and please do subscribe my YouTube channel, Tenzin Donsel. ཐུགས་རྗེ་ཆེ་གནང་། Thank you. ཡམ་ལ་བའི། ནང་དུ་བའི།